Good morning, good morning, good morning from Delhi. ད་ང་ལྡི་ལི་སླེབས་ཚར་ཡིན། ཨ་ནི་ད་ཁ་སང་ལྡི་ལི་སླེབས་ད་ང་ཁ་སང་སླེབས་ཡོད་རོ། ཁ་སང་ཞོགས་ཀས་སྔ་པོ་དཔེ་སླེབས་ཡོད་རོ། ཨ་ནི་དེ་ལེགས་བཤད་ཡོད་བ། ལེགས་བཤད་ཡིན་རོགས་པ་རེད་ཡོད་བ། ང་ཚོ་ལྡི་ལི་ཊིམ་གཅིག་ལྡི་ལི་FC་ནང་ཁ་མང་སིང་གཅིག་པ་རེད། ཁོ་ར་ལྡི་ལི་ཊིམ་ནང་རྩིས་ཡོད་རེད། ཨ་ནི་ཁོ་ར་ལྡི་ལི་ནས་རེད། ཁོ་ར་ལྡི་ལི་གི་ཀེབ་ཊེན་བི་རེད་ཤག་ཁོ་ར་ཡིས་ང་ལ་ཕོན་བཏང་ནས་ཨ་ནི་ཨ་བུ་རྩེ་གི་ཡིན་པས་ལབ་སོང་། ཁོ་རང་ཚང་མ་འཆམ་པོ་ཡོད་རེད། ཨ་ནི་ཕུཊ་བོལ་མཉམ་དུ་རྩེ་རྩེ་པ་རེད། ཁོ་ར་ཡིས་རྩེ་གི་ཡིན་པས་ལབ་སོང་། ཁོ་ཕྱིན་ང་རྩེ་ག་འགྲོ་ཡ་ཡིན། ཨ་ནི་ད་ལྡི་ལི་སླེབས་ཡིན། ཁ་སང་བི་ཊིམ་ན་ཡོད་མ་ར། ལྡི་ལི་ཊིམ་ན་རྩེ་ཡ་རེད་ལབ་ནས་ང་འོ་དེ་ཁྱོད་ཚོ་ལ་ལབ་ཡ་ཡིན། ཨ་ནི་ཁོ་རང་ལ་དཔེ་མི་སྲིད་thank you་ལབ་ཡ་རོ། ཨ་ནི་ཁོ་རང་གི་རུམ་དེ་ཚོ་གྲ་སྒྲིག་བྱས་བཞག་བཞག་རོ། ཨ་ནི་ཁོ་རང་དཔེ་མི་སྲིད་thank you། ཨ་ནི་ཁ་སང་ག་རེ་ག་རེ་བྱས་ཡོད་མེད་དེ་ཚོ་གང་ཚ་ཨ་ནི་ངའི་བི་ཌིའོ་འདི་ནང་ལ་སྟོན་དགོས་རོ། ད་GSM་ལབ་དགོས་རོ། ད་བོད་པ་ནང་ལོགས་ལ་ཡོད་ན་མེད་ན། བཙུན་མོ་བཙུན་མོ་ནང་ལོགས་ལ་དགོས་རོ། ད་ཡོད་ན་མེད་ན་GSM་ཊུར་ན་མེན་ཊི་དེ་ག་རང་རེད། སྤུ་གུ་ལོ་ཆུང་བ་དེ་ཚོ་གང་ཚ་ཨ་ནི་ཟླ་བ་གཉིས་གསུམ། ད་རྩེ་དེ་ངས་དེ་ཚོ་ད་དཀའ་ལས་རྒྱག་དེ་དགོས་རོ། ད་དཀའ་ལས་ཁ་མ་ནས་རྒྱག་དེ་དགོས་རེད། ཕུཊ་བོལ་རྩེ་དེ་དགོས་རེད། གཟུགས་པོ་མེན་དེ་ག་རང་འཕྲོད་བསྟེན་ལ་ཕན་ཐོགས་དགོས་རོ། ཕིཊ་ནེས་ཡར་རྒྱས་འགྲོ་རོ། འོ་དེ་འདྲ་འགྲོ། ད་GSM་དེ་ཡོད་རེད། ད་འོ་དེ་ལ་དེ་ང་ཚོ་ཊིམ་ཁ་ཤས་ཟླ་བ་གཉིས་གསུམ་སྔོན་ནས་དཀའ་ལས་རྒྱག་རྒྱག་དགོས་རེད། ད་འོ་དེ་འདྲ་བྱས་ནས་གཟུགས་པོ་ལ་དཔེ་ཡག་པོ་ཆགས་འགྲོ། ད་སྤུ་གུ་ལོ་ཆུང་ཆུང་དེ་ཚོ། ད་འོ་དེ་GSM་དེ་ཀ་ལ་མན་ཊོན་ལ་རེད། ད་ཀ་ལ་མན་ཊོན་ལ་འགྲོ་ཡ་རེད། ཉི་མ་ཕལ་ཆེར་ཉི་མ་གཉིས་གཅིག་གཉིས་བྱས་ནས་ཀ་ལ་མན་ཊོན་ལ་འགྲོ་ཡ་རེད། དེ་ངས་ཀ་ལ་མན་ཊོན་ལ་བི་ཌིའོ་སྟོན་དགོས་རོ། དང་པོ་འོ་དེ་མ་སྟོན་སྔོན་ནས་དང་པོ་ལྡི་ལི་ག་ཅིག་བི་ཌིའོ་དེ་ལྟ་རོགས་བྱེད་ཁྱེད་རང་ཚང་མ་རོ། ཨོ་ཁེ། ད་ང་ཚོ་ད་ལྟ་དེ་གུར་ཇོ་བ་འགྲོ་དེ་ཡོད། ཨོ་ཁེ། དེ་ཁོང་ཚོ་སུ་པར་མེན་སུ་པར་མེན། གནམ་གཤིས་ཡག་པོ་དཔེ་འདུག་གནམ་གཤིས་དཔེ་ཡག་པོ་འདུག་ད་ལྟ་དུས་ཚོད་དེ་ལ། ཨ་ནི་ད་སོན་ཊི་ང་གཉིས་ད་ལྟ་ཀམ་ལ་ན་གར་བུཊ་ལྟ་ག་སླེབས་ཡིན་པ་ཡ། ནའི་ཀི་ག་ཅིག་བུཊ་ཅེས་མི་འདུག་པུ་མ་ལ་ཡང་མི་འདུག་ཨེ་ཌི་ཌཱས་ལྟ་ཨེ་ཌི་ཌཱས་གོང་དཔེ་ཆེན་པོ་འདུག་སྒོར་མོ་6000 7000་དེ་འདྲ་རེད་ཤག་ཨ་ནི་འོ་སིན་ད་ད་ལྟ་གཞན་པ་སྟོན་དགོས་ལ་སོན་ཊི་ར། ཨའུཊ་ལེཊ་ལ་ཡོད། ཨའུཊ་ལེཊ་ལ་ཡོད། ཨའུཊ་ལེཊ་ལ་ཅིག་ཡོད་རེད་ལ། ས་དེ་ག་རང་ལ། འོ་དེ་ནང་ལ་ནི་ང་ཚོ་BMW་ནང་འགྲོ་འོང་ནོ། སའི་ཀལ་རིག་ཤ་BMW་དང་མིང་འོ་ཆེ། ཨ་ཕ་ལི་ར་སྟོན་འོ། ཨོ་ཁེ། ད་ང་ཚོ་དེ་སླེབས་སོང་། ང་ཚོ་དེ་སླེབས་སོང་། ཁོ་གི་དེ་ཨེ་ཌི་ཌཱས་གི་ཅིག་འདུག་ཨའུཊ་ལེཊ་རེད་ལ་སོང་དེ་གི། ཡ། ཨོ་ཁེ། कितना परसेंट डिस्काउंट है? 40%, you'll get 40% discount. ཨོ། 40% ཌིས་ཀའུན་ཊི་ཡོད་ལ་སྟ་འདི་ལ། དཔེ་ཡག་པོ་འདུག་བུཊ་ག་འདྲ་སྙིང་རྗེ་མོ། इसमें है भैया। Now here five options. जी। ये 39 का पड़ेगा प्रेडिएटर, और ये 42 का पड़ेगा, ये 78 का पड़ेगा, और ये वाला पड़ेगा 66, 39 का ये भी पड़ेगा, ये 15 का है, 9000। འདི་སྒོར་མོ་ག་ཚོད་ལ་སོགས་དགོས་རེད། འདི་གོང་ཡོད་ཆེན་པོ་ལ་སོགས་དགོས་རེད། डिस्काउंट करके कितना हो जाएगा? 9, ये 78 का पड़ेगा। डिस्काउंट करके? जी हाँ। वैसे कितना है इसका? 13 का है। ये? 13000་ལ་སྟེ་མེ་སི་གི་ཅིག་བུཊ་དེ། 9 का पड़ेगा। कितना महंगा नीचे? ये भी सेम प्राइस। डिस्काउंट करके कितना में पड़ेगा? 9 का पड़ेगा। ये तो, ये नीचे। 9000་ལ་སྟེ་ལ། इससे तो वही ले लो। ये देख सकते हैं। ད་དེ་སོན་ཊི་ག་འགྲོ་རེད། སོན་ཊི་ག་བར་འདི་ཀ་ལར། སོན་ཊི་འདི་ཀ་ལར་ག་བར། क्यूट है। ཁྱུཊ་རེད། ये? 28 का। 2800། ཨ་ཨིས་ཀི་སོན་ཊི་གཅིག་འདི་གི་གཅིག་ཕལ་ཆེར་ཁྱེར་ཙེ་མེད་ད་ལོ་ཇི་སེམས། ང་ཚོ་སྟ་གར་མ་སི་མ་ར། ཨ་དེ་ད་ང་ད་ད་དེ་སོན་ཊི་ཁྲིག་ས་ཆ་དེ་ཨའུཊ་ལེཊ་དེ་ལ་སླེབས་དེ་ཨ། ये हडसन लेन है। ཧཌ་སན་ལེན། ཧཌ་སན་ལེན་དེ་ཀམ་ལ་ན་གར་གྱི་ཡ་སྟེ་རེད་ད། ཨེམ་ཊི་ནི་ཕལ་ཆེར་སྐར་མ་15་གོ་ན་འགྲམ་རེད། ཨེམ་ཊི་ནི་སྐར་མ་15་འགྲམ་རེད་ཤག་འདི་ལ་ཡང་ཌིས་ཀའུན་ཊི་ཡག་པོ་དཔེ་འདུག་ད། ཨ་མ་གི་དེ་ཨེ་སིང་ཚོ་ཞིག་ཏེ། 9 का पड़ेगा, ये वाला 28 का। ये इसका कितना है? 15 का है। हाँ? 15 का है, 9 में पड़ेगा। ཨ་མ། ཡེ། 15000་རེད་ཤག་ད་འདི་ད། ད་འདི་ཁྱོད་ནི་ད་སྒོར་མ་ལུག་ད་ཞབས་འདྲེན་རེད་ད། ཨ། ये कितने का साइज? ཨ་མ་ཨེ་ཙི་གུ་རེད། ये की साइज क्या है? UK 8। འདི་ད་ཨེ་ཙི་གུ། ད་བུཊ་ཉོ་ལེ་ད། ད་ཡང་ད་བུཊ་ག་འདྲ་ཉོ་གི་འདུག་ བོ་ཌི་ང་ད་ཞུ་ནི་བཙལ་རག་གི་མ་རེད་བ། ཇི་སེམ་ཊིམ་གཅིག་གི་མི་ཊིམ་གཅིག་གི་ཐེངས་མ་བཞི་བཙལ་རག་རེད། ཐོབ་སོང་ན་འདི་མང་བཙལ་རག་རེད། ཉི་མ་12ཉི་མ་12གེམ་རེད། འདུག་འདི་འདི་གོས་ཐང་ག་གི་ལ་གཅིག་པུ་འགྲོ་གཅིག་པུ་ཞེ་ན་ངོ་གཅིག་པུ་ཞིག་འདི་གོས་ནི། སྙིང་རྗེ་དང་། སྙིང་རྗེ་མོ་འདུག་སོལ་སྟོན་དང་། འདི་སོལ་བོ་ར་ཡོད་སྙིང་རྗེ་མོ་འདུག་འདི་འདི་གོས་རོ་ཞེ་ན་ངོ་གཅིག་པུ་ཞིག་སོང་འདི། ཀིག་གཅིག་བཞི་རོ་ཨ་འདི་བཤད་ཅོ། ཕ་ཚི་ཊིམ་གིབ་ཨབ་བྱེད་བྱེད། འོ་འདི་ད་དེ་ཕ་བོ་ཨེ་ཌི་ཌ་སི་རང་རེད། ཌིས་ཀའུན་ཊི་དཔེ་ཡག་པོ་འདུག་ད། ཡིན་ན་ཡང་གོང་ཆེན་པོ་ཞིག་ཡོད་འདུག་ཡ་དཀོན་མཆོག་གསུམ། ཕའི་ནལ་ལི་བུཊ་གཅིག་བདམས་ཚར་ཡིན་རོ། ད་བུཊ་དེ་སྟོན་དགོས་རོ། ད་ཅི་མང་པོ་ཞིག་སྟོན་སོང་། འདི་ནང་ལོགས་ནས་བུཊ་གཅིག་བདམས་ཡིན། ཁྱོད་རང་ཚོ་སྟོན་དགོས་རོ། ནའོ་འགྲོ་འདུག་མི་འདུག་ཨ་ནི་ཁྱེད་རང་ཚོ་ལབ་རོགས་བྱེད། ཨ་ནི་བུཊ་ཀ་ལར་ཅོ་ཡིས་དེ་འདི་བྱས་ད། སོང་ཁྲི་ལགས། སོང་ཁྲི་བུཊ་ཀ་ལར་ཅོ་ཡིས་བྱས་རོ། ཁོ་ག་ཅིག་ཁོ་ག་ཚོད་དྲག་པོ་འདུག་མི་འདུག་ལྟ་ནོ། སོ་པ་ལགས་ཁྱོད་རང་ཚོ་དེ་རྗེས་ལ་ཨེ་ཌི་ཌ་སི་ག་ཅིག་ཅ་ལག་ཉོ་ག་སླེབས་ན། मुझे वो चाहिए था, black वाला। ཨེ་ཌི་ཌ་སི་ག་ཅིག་ཅ་ལག་ཉོ་ག་སླེབས་ན་དེར་ཤོག་ལོ། དེ་ཧཌ་སན་ལེན་ལ་ཧཌ་སན་ལེན་ལ་དེ་ལ་ཨེམ་ཊི་ནི་སྐར་མ་15ལམ་བར་ལ་དོ་ལོ་ཨེ་ཌི་ཌ་སི་ག་ཅིག་རེ་ཞིག་གང་ཚ་ཡོད་འདིར་ཤ། ཌིས་ཀའུན་ཊི་དཔེ་ཡག་པོ་རག་གི་རེད་ལ་སོ་བཞིན་དེ་སླེབས་སོ་འདྲིས་ཁྲིག་སོང་ང་ལ། ཁྱེད་རང་ཚོ་རྗེས་ལ་ཨེམ་ཊི་འགྲོ་སླེབས་པ་ཡིན་ན་ཧཌ་སན་ལེན་ལ་ནི་ཨོ་ཊོ་ནང་ལ་སླེབས་དང་ཡོད། ཁོང་ཚོས་དེ་སྐད་བཤད་རེད། ཨེ་ཌི་ཌ་སི་ག་ཅིག་ཚེ་རོ། ངས་ཟེར་ད་བུཊ་དེ་ལ་འུ་ནས་སྒོར་མོ་7000རེད་ཤག་ཨ་ནི་སྒོར་མོ་7000ཡིན་དུས་སྒོར་མོ་ག་རེ་40% off ལ་འདུག་སྒོར་མོ་3000། ག་ཚོད་ལ། 4200། 4200། ཡག་པོ་རག་དེ་གམ་ཟེར་ད་ག་ཚོད་ད། ད་ཐེངས་མ་གཅིག་རྩེ་རྫོགས་རོགས་ད། ངས་ལཱ་སི་མེཆ་རེད་ད། ཇི་སེམས་ག་ཅི་ལཱ་སི། སེམས་པ་སྐྱོ་ས་ལ་སྐྱོ། ངུ་ཡོད། མིག་ཆུ་ཐོན་གྱི་འདུག་འོ་ཞི་མིག་ཆུ་ཁེན། ལཱ་སི་མེཆ་རེད་ད་ག་ཚོད་ད། འོ་ཕྱི་ནས། གོང་ཆེན་པོ་ཉོ་ཡ་མི་འདི་གམ་སྒྲིག་ས་རེད། बूट तो दिखाओ भाई। ये मैं दिखा। बूट दिखाओ। देखो, देखो, देखो। डैमेज नहीं है। ये वाला दिखाओ। कौन सा? ये वाला नहीं, ऐसा करो, ये ना, ये है ना, इसमें डाल दो। ये है ना, इसमें डाल दो, ये वहाँ रख दो। ये डाल ऐसा, ऐसा भी हो सकता है, सही कह रहे हो। Light weight. འདི་ལྟ་སྒོར་མོ་15000བུཊ་རེད་པ་འདི་ད། Paper weight है। ད་འོ་འདི་ད་རེད། बहुत ये हल्का है। འདི་བི་ཆུང་ཡོད་མ་རེད། འདི་བུཊ་འདི། एक चीज हो सकता है। क्या हो सकता है? टेबल के नीचे। टेबल के नीचे वाला काम नहीं। अगर दो बूट लेगा ना तो 50% में करवा सकते हैं। ऐसा है। मैं बात करना पड़ेगा आगे, वो मैं करवा दूंगा। दो, दो क्या करना है? दो बूट लेगा 50%। हाँ, या फिर कोई शूज ले लो एक, मैं बात कर लूँगा आगे, 50% हो जाएगा। फिर ये 750 का पड़ता है और ये वाला 35 का पड़ता है। 750 का पड़ेगा सर। मतलब 7500, वो समझ रहे हैं। नहीं, ये ना, हाँ। वैसे कितना बोला? 9000। हाँ। हाँ, नहीं, नहीं। अब दूसरा कस्टमर है ना, ये वीडियो देखेगा ना, अच्छा, अच्छा। दूसरा कस्टमर को बोल दो, अगर दो लेगा, इतना 50% ऑफ है, ऐसा बोल दो, है ना? हमको तो नहीं लेना है, हमको बस खाली बूट लेना है। ठीक है। है ना? एड्रेस, एड्रेस बता दो। हाँ, एड्रेस बता दो, ये किस तरफ है? ये हडसन लाइन में है ना। मजनू का टीला से कितना दूर पड़ेगा? किससे? मजनू का टीला। मजनू का टीला तो पास में 3-4 किलोमीटर पड़ेगा। हाँ, मतलब 10-15 मिनट। 10-15 मिनट का वॉकिंग डिस्टेंस है। अच्छा, और कितना ऑफ कितना होगा? सिंगल में 40 है, अगर डबल में आप लेता है तो मुझे बात करना पड़ेगा, बाय टू में 50 हो सकता है। नहीं, आप पहले सीजन है ना? हाँ। ऑल सीजन ना, पूरा मंथ, पूरा महीना। नहीं, यहाँ तो ऑल सीजन 40% होता है। अच्छा। हाँ, बट यहाँ पे ये आउटलेट है ना? ये आउटलेट है। हाँ, अगर दो लेगा, 50%। 50%। दोनों का? दोनों का। वाह, वाह, इतना अच्छा ऑफर, बढ़िया है। ད་དེ་ད་ཕའི་ནལ་ལི་བུཊ་ཉོས་རེད་བ། ཨ་ནི་བུཊ་འདི་རེད། འདི་ངས་དེ་ལ་ང་བུཊ་དམར་པོ་ཅིག་ཡོད་རེད། ངས་བུཊ་དམར་པོ་ཅིག་ཡོད་རེད། འོ་དེ་ད་གཅིག་པ་གཅིག་རྐྱང་རེད་ཟེར། ངས་འདི་ལ་ངས་ངས་དེ་ལ་ཡ་འདི་ཇུ་ཊོ་ཡོད། ཇུ་ཊོ་ཡོད་ར། འདི་ལ་ཇུ་ཊོ་ཡོད་མ་རེད། ད་ཇུ་ཊོ་མེད་རྒྱུ་དེ་རེད། བདེ་བོ་ད་དཔེ་ཡོད་རེད། ཁ་མ་ན་ང་གྱོན་འདུག་གོ་རེད། ད་ཇུ་ཊོ་མེད་རྒྱུ་དེ་རེད། ད་འདི་གི་མགོ་བླུག་ཐུབ་འདུག་མི་འདུག་ད་འདི་གི་མགོ་བླུག་ཐུབ་འདུག་མི་འདུག་ལྟ་ཡར་ད། ཁྱེད་རང་ཚོ་འདི་ངའི་བི་ཌི་ཡོ་འདི་སི་ཊེ་ཊུན་བྱེད་ཡོད་མ་འདུག་ར། Keep on watching ར། དུ་དུ་ཧ་གོ་འདི་བུཊ་འདི་གི་མགོ་བླུག་འདུག་མི་འདུག་ར། འདི་བུཊ་འདི་ ཉོ་སྤྲོ་ཆེ་ཡིན། ཉོ་སྤྲོ་ཆེ་འདི་ཉོ་སྤྲོ་ཆེ་ར། གོང་ཆེ་འདྲ། लेने वाला था मैं। लेने वाला था ये। इसका प्राइस कितना है? ज़्यादा हो गया ना, इसलिए मैं छोड़ देता हूँ ये। 15,000 का। 9,000। ཨོ་ཕར་ཡག་པོ་འདུག་ད། འདི་འདྲ་ཡོད་རྫིག་པོ་འདུག་གས། འདི་ཉོས་ད་ཡོད་བ། ཇི་སེམས་སྐབས་སྐྱ་དེ་འགྲོ་ཤི། བསམ་ད་ད། འདི་ཉོས་ཡིན་ད། ཨོ་ཁེ། ད་ང་ཚོ་འགྲོ་ཡ་ཡིན། པེ་ཤ་དེ་ཆེ། ཨོ། ད་དེར་འདུག་ད་ཧང་གོ་ཨེ་ཌི་ཌཱས་གི་ཆི། ཏེ་ར་ག་སུ་པར་སི་ཊར། Alright, བསམ་ཡས་གླིང་། DFC། ལེགས་ཤིག་ལགས། ཚུར་ཚུར་ཞིག་ལྟ། ལེགས་ཤིག་ལགས་ཚུར་ཞིག་ལྟ། ལྡི་ལི་ཀེབ་ཊན། ཁོ་རང་ང་སྐད་བཏང་རྒྱུ་རེད། ང་གཉིས་པི་ལེ་ཡར་རྙིང་པ་རེད་ད། ང་ཚོ་པི་ལེ་ཡར་མང་པོ་དཔེ་རྩེ་ཚར་ད་མཉམ་དུ། ཨོ་ཁེ། དེ་ལྟར་ང་ཚོ་ད་པི་ལེ་ཡར་གང་ཚ་རེ་གྲ་སྒྲིག་བྱེད་ཚར་སོང་། པི་ལེ་ཡར་གང་ཚ་གྲ་སྒྲིག་རེད་ཤག་ད་པེག་ཊིས་བྱེད་ག་ལེ་རེད་དེ་ར། ཨོ་ཁེ། ད་ར་ཕུཊ་བོལ་རྩེ་ཡིན། ཧབ་ཊའིམ་བར་དུ། ཞོགས་ཀས་སླེབས་རོགས། གཉིད་ཁུག་མེད་འོ་ཞིག་ནི་གཟུགས་པོ་ཐང་ཆད། ཧབ་ཊའིམ་བར་དུ་རྩེ་ཡིན་པ། ད་ང་ཚོ་རྩེ་དེ་ཞིག་དེ་ཧབ་ཊའིམ་མེག་སི། ད་ལྡི་ལི་ཊིམ་རེད། ང་ཕའི་ནལ་ལི། ཕའི་ནལ་ལི་ལྡི་ལི་ཊིམ་ནང་རྩིས་ཡོད། ཨ་ནི། སྐྱིད་པོ་འདུག་དེ་རྩེ་ས་དཔེ་ཡག་པོ་འདུག་ཀིག་ས་ལ་ས་ཆ་དེ་དཔེ་སྐྱིད་ཉག་པོ་འདུག་ཕུཊ་བོལ་རྩེ་ས་དཔེ་ཡག་པོ་འདུག་ད་ལྟ་ང་ཚོ་པེག་ཊིས་མེཆ་རྩེ་བསྡད་ཡོད་རེད་ཡ། ལྡི་ལི་ཊིམ། ཨ་ནི་པི་ལེ་ཡར་ཡག་པོ་འདུག་མ་ཐག་རིང་པོ་ཞུ་འདོད་དེ་ས་ཆ་དེ་ཐག་རིང་པོ་དཔེ་འདུག་ཆུ་ཚོད་གཅིག་དང་ཕྱེད་ཀ་སྐོར། ཨེམ་ཊི་ནས་ཡོ་ཀིག་ས་ལ་དེ་ཆ་ཏར་པུར་སའིཌ་ལ་རེད་དོ། ཡོད་ཐག་རིང་པོ་འདུག་ད་ང་འགྲོ་ད་ད་ཧུ་ན་འགྲོ་ཐོན་ཨ་མ་གཟུགས་པོ་གང་ཚ་ཧུ་ན་ཚ་བོ་ཚ་བོ་དཔེ་འདུག་ཨོ། ད་ས་ཉི་མ་གཉིས་སུ་བསྡད་རོགས། ཨ་ནི་ཕར་འགྲོ་ཡ་ཡིན། ལྡེ་ར་ལྡུན་ད། ཨ་ནི་ལྡེ་ར་ལྡུན་ད་སླེབས་ཡོང་། ཨ་ནི་ཀལ་མན་ཊའུན་ད་ལོ་ཇི་སེམས། ད་ལ། ད་ཕལ་ཆེར་ལཱསི་རེད་ངས་ཨ་ཅེ། སྤུ་གུ་ལོ་ཆུང་ཆུང་རེད་ཤག་ཁོ་ཚོ་ལྡི་ལི་ཊིམ་པའི་སྤུ་གུ་ལོ་ཆུང་ཆུང་རེད་ཤག Very good. ཡག་པོ་རྩེས་འདུག་ཚང་མ་དཔེ་ཡག་པོ་རྩེས་འདུག་ཀོམ་བི་ནེ་ཤན་ཡག་པོ་འདུག་ཚང་མ། ཁ་སང་པེག་ཊིས་བྱེད་དུས་ད་ཁོང་ཚོ། ངའི་བུ་དེ་བུ་ཚ་བ། ངའི་བུ་ཚ་བ། བདེ་པོ་བཞུགས། ད་པེག་ཊིས་མེཆ་རྩེ་ཚར་རེད། རྩེ་ཚར་རྗེས་ནས་ད་ལཱསི་ར་ནིང་། སི་ཊེ་མི་ན་གེན་བྱས་རེད་ལ་ཡོད་འདྲ་ཕྱིན། ད་ང་ཕུཊ་བོལ་རྩེ་དེ་ལས་སླ་པོ་ཡོད་མ་རེད། དཀའ་ལས་མང་པོ་རྒྱག་ནས་ཨ་ནི་ཇི་སེམས་འདི་རྩེ་རེད་ད། ཨོ་དེ་ད་ཆར་པ་སིབ་སིབ་རྒྱག་གི་འདུག་ང་ཚོ་དེ་ཚ་ཡོད་མ་རེད་ད། ད་ལྟ་ཚ་ཡོད་མ་རེད་ད། Continue. Stamina gain. Long set. Jism ལས་རེད་ལས། ལྡི་ལི་ཊིམ། ཚ་བ་ཡོད་འདུག་ཨ་མ་ཚ་བ་འདུག་ཆར་པ་རྒྱག་འདུག་གནམ་གཤིས་ཡོད་རྒྱུ་ཡོད་རྒྱུ། Come on, come on.